ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་དྲང་མོ་བྱས་ནས་ན་འདྲ་གི་འདུག་གང་ལྟར་ཀྱང་སྤེན་པ་ཚེ་རིང་དང་ལྟ་བ་མཐུན་གྱི་ཡོད་མ་རེད་བ། སྤེན་པ་ཚེ་རིང་གི་གཞུང་དང་ལྟ་བ་མཐུན་གྱི་ཡོད་མ་རེད། ཁོ་རང་ཚོ་དྲང་མོ་བྱས་སྐད་ཆ་བཤད་ཀྱི་ཡོད་རེད། དེ་ལྟ་བ་མ་མཐུན་པ་གི་རྒྱུ་མཚན་ལ་བརྟེན་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་མེད་པ་བཏང་གི་ད་ཁོ་རང་གི་ཇུས་ངན་ཚོ་བསྟན་གི་འདུག་ཇུས་ངན་བསྟན་པ་དེ་སྤེན་པ་ཚེ་རིང་གིས་ཁོ་རང་ངོས་གསུང་གི་ཡོད་མ་རེད། ཉི་མ་ཊོ་རོན་ཊོ་ཕེབས་དུས་ཁ་ཐུག་ན་འདྲ་གི་འདུག་ནིའུ་ཡོག་ལ་ཕེབས་ན་འདྲ་གི་འདུག་བོད་པ་གི་མི་འབོར་ཞིབ་བཤེར་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་མེད་པ་ཡིན་ན་ད་འཛིན་སྐྱོང་ཡག་པོ་བྱེད་ཤེས་གི་མ་རེད་ཟེར་ནས་དེ་འདྲ་གི་འགྲེལ་བཤད་མང་པོ་ཞེ་པོ་ཅིག་བཏང་ནས་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་ད་ངོ་བོའི་ཆ་ནས་ཀི་མི་འབོར་ཞིབ་བཤེར་བྱེད་ཡ་དེ་ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་དང་། ཁོ་རང་གི་ཆབ་སྲིད་ཀྱི་དམིགས་ཡུལ་ཟེར་བ་ཡིན་ན་རྡོག་རྡོག་བཤད་པ་ཡིན་ན་ཁོ་རང་གི་རྐུབ་བཀྱག་སྲ་བརྟན་གཏོང་ཡ་དང་། ཁོ་རང་དང་ལྟ་བ་མཐུན་པ་དེ་ཚོ་ལ་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་རྐུབ་བཀྱག་མུ་མཐུད་དུ་རག་ཡ་གི་ཐབས་ཤེས་དང་། དེའི་ལམ་དང་ལུགས་སྲོལ་ཟེར་ན་མི་འདུག་ལམ་ཁ་ཅིག་བཟོ་གི་འདུག་བཟོ་གི་རྒྱུ་མཚན་ལ་བརྟེན་ནས་འོ་ད་ལྟ་དེ་ང་ཚོས་བགྲོ་གླེང་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་གནད་འགག་གཙོ་བོ་དེ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་སྒང་ལ་ཚེ་བརྟན་དང་རུ་དང་པོ་ཅིག་གསུང་རྒྱུའི་རེ་བ་ཡོད། ད་ལྟ་དེ་གོང་དུ་ཚོགས་གཙོ་ལ་གསུངས་པ་ད་ག་རང་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ནག་པོ་ལབ་ཡ་དེ་མང་པོ་ཅིག་ཨམ་ཅོག་ལ་གོ་བསྡད་ཀྱི་ཡོད་རེད་དེ། དོན་དག་ལ་ད་ཆབ་སྲིད་ནག་པོ་དེ་ག་འདྲས་ཡིན་ན་ལབ་ཡ་དེ་ད་ད་རིང་གཞི་ནས་ད་ང་རང་ཚོ་ངོ་སྤྲོད་བྱས་ཀྱི་རག་སོང་བསམ་བསམ་འདྲ་ཅིག་ད་ཚོར་སོང་། དེ་ཡིན་དུས་ཆབ་སྲིད་ནག་པོ་དེ་ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟའི་གི་མིང་འདི་མི་འབོར་ཞིབ་བཤེར་གྱི་མིང་འདི་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡོད་ཀྱི་རྣམ་པ་འདྲ་བོ་ཅིག་ཁྱེར། དོན་ལ་རྒྱབ་ལྗོངས་དེ་ལ་ཨ་ནི་གཅིག་གི་འོས་བསྡུ་གི་སོ་སོ་གི་རྐུབ་བཀྱག་རག་ཡ་དང་དེ་འདྲས་ཀྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་སོ་སོ་ལ་ཅིག་ག་ལབ་དགོས་རེད། འདོད་པ་མེད་པའི་གི་ཨ་ནི་ཅིག་གནས་ཚུལ་བྱུང་བ་ཡིན་ན་འདི་རྩ་མེད་བཏང་ཡ་གི་འདི་འདྲས་ཀྱི་དམིགས་ཡུལ་འཁྱེར་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ག་ད་ལྟའི་གི་མི་འབོར་ཞིབ་བཤེར་འདི་ཨ་ནི་དངོས་གནས་ཀྱི་སྤྱི་ཚོགས་རང་དང་བོད་རྩ་དོན་རང་ལ་ཕན་པའི་གི་མི་འབོར་ཞིབ་བཤེར་གྱི་དམིགས་ཡུལ་བཅངས་ནས་ཨ་ནི་ལས་ཀ་བྱེད་ཀྱི་མེད་པ་འདི་ད་ཁ་སང་གི་ད་ལྟ་Radio Free Asia ལ་ནང་སྲིད་དྲུང་འཕར་གྱི་འགྲེལ་བཤད་རྒྱབ་སྟངས་ལྟ་བ་ན་མཐའ་མ་འདི་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་བཟོས། འདི་ཡིན་པ་ཡིན་ནའི་ང་རང་ཚོ་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ལབ་དེ་མང་ཚོགས་ནང་ལ་ཉུང་ཤས་ཅིག་གིས་བཀའ་མོལ་འདི་གསུང་གི་ཡོད་རེད། ཡིན་པ་ཡིན་ནའི་འདི་གནས་ཚུལ་འདི་མགོ་ལ་འདེད་མཁན་གྱི་ཁོ་རང་ཚོ་ལྟ་བ་མཐུན་པ། ཉུང་ཤས་འདི་གི་ལྟ་བ་མཐུན་པ་མགོ་ལ་བཞུགས་མཁན་གྱི་ད་གཙོ་བོ་ད་ལྟ་འདེམས་ཐོན་སྲིད་སྐྱོང་གཙོས་བྱས་པའི་ད་སྤྱི་འཐུས་ནང་ལོགས་ལ་ཡོད་རེད། དེ་ཚོ་རིགས་གཅིག་གིས་ད་འདི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་དེ་ཁག་པོ་ཡིན་དུས། ད་ཁོང་ཚོ་གིས་འདི་མེད་པ་བཟོ་ཡས་ཀྱི་ཚབ་བཟོ་ཐུབ་ཀྱི་མེད་དུས་ཙམ་པ་ལམ་ཁ་གསར་བ་ཅིག་འཁྱེར་བྱས་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་འོས་12་བླུག་ཡས་ཡོད་པ་དང་མང་ཚོགས་ལ་ཆོལ་ཁའི་གི་འོས་ཤོག་བླུག་ཡས་དེ་ལ་འོས་10་མ་གཏོགས་ཐོབ་ཐང་མི་འདུག་ག་འདི་འདྲ་མཉམ་བཟོ་དགོས་ཀྱི་འདུག་ལབ་ཡས་དེ་མིང་འདི་འདྲས་བཏགས་བྱས་ད་མགོ་ལ་དེ་གི་ཆབ་སྲིད་ནག་པོ་འོ་འདུག་སེ་འཁྲབ་ཡོང་གི་ཡོད་རེད་བ། དོན་དག་རྡོག་རྡོག་འདི་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོབ་ཐང་ཅིག་ཡོད་རེད་བ། ད་ལྟ་འོས་12་བླུག་ཡས་འདི་ཚོ་ཚང་མ་བཟོ་ཡས་འདི་སུས་བཟོས་རེད། ང་ཚོ་མི་མང་ཚོས་མཁྱེན་དགོས་རེད། དེ་སྔ་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་པོ་གི་ཆོས་བརྒྱུད་སྤྱི་འཐུས་ལྔ་ཆོས་བརྒྱུད་ལྔ་གི་གྲུབ་ཆ་ཡོད་དགོས་ཡས་དང་ཆོལ་ཁ་གསུམ་ཡོད་དགོས་གྲུབ་ཆ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཆགས་ཀྱི་ཡོད་རེད་བ། རེད་རེད། འདི་ལ་བརྟེན་བྱས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ཡོང་ཁུངས་འདི་འདི་འདྲས་ཆགས་པ་རེད། ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་དགོས་མཁོ་དང་མ་མཐུན་དུས་སོ་སོ་གི་འདོད་པ་དང་མེད་འོང་དུས་ག་ལ་ད་འདི་དགོས་ཀྱི་མི་འདུག་ལབ་བཀའ་མོལ་གསུང་རྩ་བ་ཉིད་ནས་ཡག་པོ་བར་སྐབས་ཅིག་ལ་ཁོ་རང་ཚོ་གི་བེད་སྤྱོད་ཡག་པོ་བཏང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་སྐྱ་འོས་ཤོག་ལངས་ཆོག་གི་ཡོད་རེད་བ། འདི་ཁོ་ཚོས་གོ་སྐབས་བཟོ་གི་ཡོད་རེད། བཅའ་ཁྲིམས་ནང་ལོགས་ལ། དེ་སྔ་ནས་ཁོ་རང་ཚོ་གི་འདི་འདྲས་ཀྱི་སྒྲོམ་གཞི་བཟོས་པའི་སྐབས་ལ་འདི་འདྲས་ཀྱི་མི་སྐྱ་ཞིག་ཡིན་པ་ཡིན་ནའི་ཆོས་བརྒྱུད་རྐུབ་བཀྱག་སྒང་ལ་བསྡད་ས་གི་གོ་སྐབས་བཟོས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་ཁུངས་དངོས་གནས་ཡིན་དང་མིན་རྩད་གཅོད་ག་འདྲས་བྱེད་ཀྱི་ཡོད་རེད། ཨ་ནི་དེ་དུས་སྒྲིག་གཞི་བཟོ་མཁན་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ལོ་20་སྤྱི་འཐུས་ཀྱི་ཕྱག་ལས་གནང་བའི་སྐབས་ལ་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་མི་སྐྱ་ཅིག་ཡར་སླེབས་བྱས་འོས་བཞག་མཁན་ཡོད་རེད་བ། དེ་ཚོ་གྲས་དེ་ཚོ་ལ་ཨ་ནི་ག་འདྲས་ལྟ་གི་ཡོད་རེད་ད། ད་ལྟ་འགྲིག་གི་མེད་པ་ཡང་དེ་སྔ་གང་ཞིག་འགྲིག་གི་མེད་པ་དེ་གང་ཅི་ག་རེ་བཞིན་མཐོང་གི་ཡོད་མ་རེད། དེ་འདུག་དེ་ཚོ་དེ་ཆབ་སྲིད་ནག་པོ་ལབ་ཡ་དེ་ད་འདི་རེད་ད། དེ་སྔ་སོ་སོ་ལ་དགོས་མཁོ་ཡོད་དུས། རྐུབ་བཀྱག་རག་ཡ་ལ་ཕན་ཐོགས་ཀྱི་ཡོད་དུས། འགྲིག་གི་ཡོད་པ་བྱས། ད་ད་ལྟ་སོ་སོ་ལ་རྐུབ་བཀྱག་མཐོ་ཤོས་དེ་རག་ཚར་དུས་ཙམ་པ་ལ་ད་དེ་ཚོ་གྲས་དེ་ཚོ་སོ་སོ་གི་ལྟ་བ་མ་མཐུན་པ་སོ་སོ་གི་ལངས་ཕྱོགས་མ་མཐུན་པ་དེ་ཚོ་ཨ་ནི་རྐུབ་བཀྱག་དེ་མེད་པ་བཟོ་ཡ་ལ་ཨ་ནི་ཁོ་ཚོ་གི་འཆར་གཞི་འདི་བཏིང་དུས་ཙམ་པ་ལ་དེ་ཚོ་གྲས་ཀྱིས་ང་རང་ཚོ་རྩ་དོན་ལ་ཕན་གྱི་ཡོད་པ་རྩ་དོན་གནོད་ཀྱི་ཡོད་གནོད་ཡ་ག་འདྲས་གནོད་ཀྱི་ཡོད་ལ་ང་རང་ཚོ་མང་ཚོགས་ནང་ལོགས་ལ་འདི་གི་འཁྲུག་རྐྱེན་བཟོ་གི་ཡོད་རེད་བ། ད་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ལབ་ཡ་ད། ད་ལྟ་བར་དུ་ང་རང་ཚོ་གི་ཆོས་བརྒྱུད་ནང་ལོགས་ལ་དཀའ་ངལ་གང་ཡང་ཡོད་མ་རེད། ཆོལ་ཁ་ནང་ལོགས་ལ་དཀའ་ངལ་ཡོད་པའི་ངོ་བོ་མཐོང་ཡ་དེ་ཡིན་པ་ཡིན་ནི་མགོ་ལ་དེ་གའི་རེ་ཟུང་གཅིག་གིས་ཨ་ནི་ཁྲིད་བྱས་མང་ཚོགས་ལ་ ངན་ལབ་བྱས་བྱས་ཨ་རྙོག་དྲ་དེ་ཡོང་གི་ཡོད་རེད་བ། ད་འདི་ད་ལྟའི་ད་འདི་ད་ལྟ་ང་ཚོ་གི་འགོ་ཁྲིད་ཅིག་དངོས་གནས་འདེམས་ཐོན་སྲིད་སྐྱོང་གི་མགོ་ལ་བཞུགས་མཁན་ཅིག་གིས་མི་མང་མཉམ་དུ་ཁྲིད་ཡས་ཚབ་ལ་ད་རྙོག་དྲ་གསར་བ་ཞིག་ཁྱེར་སླེབས་བྱས་ད་ཆོས་བརྒྱུད་ནང་ལ་རྙོག་དྲ་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། དེ་དང་ཆབ་སྲིད་ནག་པོ་འདི་ཚོ་དེ་རྩ་བ་ཉིད་ནས་དངོས་གནས་འདི་ང་རང་ཚོ་ཆབ་སྲིད་ནག་པོ་ཡིན་པ་འདི་ད་ད་ནས་ཀྱི་མི་འབོར་ཞིབ་བཤེར་ང་རང་འདྲ་བོ་ཅིག་ཡིན་ན་དེ་སྔ་མི་འབོར་ཞིབ་བཤེར་གྱི་བྱེད་ཀྱི་རེད་ལབ་པའི་སྐབས་ལ་སོ་སོ་འདྲ་བོ་ཡིན་ན་འདི་གང་ཚིག་གཅིག་བཤད་འདོད་མེད། གལ་ཆེན་པོ་རེད། མི་འབོར་ཞིབ་བཤེར་དེ་གལ་ཆེན་པོ་རེད། ཡིན་ནའི་ད་ཁོ་རང་གི་ཕྱག་ལས་ག་འདྲས་ཅིག་གནང་གི་ཡོད་ན་བསམ་པའི་གི་སྒུག་བསྡད་ཡིན་པ། རེད་རེད་རེད། མཐའ་མ་དེ་ལ་མི་འབོར་ཞིབ་བཤེར་གྱི་གནས་སྟངས་དེ་གཅིག་མཐོང་བྱས་ནང་སྲིད་དྲུང་པ་གིས་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་དངོས་གནས་དོགས་པ་ཡོད་པ་ནང་བཞིན་གྱི་ཆབ་སྲིད་ནག་པོ་དེ་མངོན་སུམ་གྱི་ར་སྤྲོད་བྱུང་འོང་དུས་ད་ང་ཚོ་དོན་དེ་མ་བཤད་ཀ་མེད་རོ་རོ། ད་དེ་ཚོ་དེ་མ་བཤད་ཀ་མེད་རེད། གང་ལབ་ན་ང་ཚོ་གི་མི་མང་ལ་གོ་རྟོགས་ཡོད་མ་རེད། དམངས་གཙོ་གོ་རྟོགས་ཉུང་ཉུང་རེད། འདི་གོ་རྟོགས་ཉུང་ཉུང་ཡོད་ག་རེ་གིས་སྟོན་གྱི་ཡོད་རེད།